This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ་རབ་གནས་ས་ཁྱི་ལོ་བོད་ཟླ་2པ་གི་ཚེས་2དང་། སྤྱི་ལོ་2018ལོ་སྤྱི་ཟླ་3པ་གི་ཚེས་10གི་གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་ཁང་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུ་ཐེངས་92གི་མཛད་སྒོ་དབུ་འབྱེད་ཐོག་ལྷན་ཞུགས་ཀྱིས་མི་དབང་གི་བཟང་སྤྱོད་སྐོར་ལ་གོང་འཕེལ་གཏོང་དགོས་པའི་གསུང་བཤད་གནང་བའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དབུས་གཙང་ཚོགས་པ་གི་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཐོག་སྤྱི་འཐུས་ཚོགས་གཞོན་མཆོག་གིས་གསུང་བཤད་གནང་བའི་གནས་ཚུལ་དང་། དགོངས་པ་ཆེ་བཞེས་ཀྱི་ཐོག་ནས་སྐུ་ངལ་སྐྱོན་བྱས་བཙུགས་པ་དེ་གས་དེ་ད་ལྟ་གཞས་ཕྱི་ལྟས་ཀློག་པའི་ཟེར་བའི་སྐབས་སུ་ལ་ཨ་ཀ་འགྲིག་ཤག་བསམ་པ་ཅིག་གིས་དགའ་བ་སྒོམ་དགོས་ཡ་ཅིག་ཡིན། མཐའ་མཇུག་ཏུ་དམིགས་བསལ་གསར་འགྱུར་ཞིག་དང་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་གསན་རོགས་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་ཁང་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུ་ཐེངས་92གི་མཛད་སྒོ་དབུ་འབྱེད་ཐོག་ལྷན་ཞུགས་ཀྱིས་མི་དབང་གི་བཟང་སྤྱོད་སྐོར་ལ་གོང་འཕེལ་གཏོང་དགོས་པའི་གསུང་བཤད་གནང་འདུག་ད་ལོ་གི་སྤྱི་ཚེས་10གི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཨུ་ཏར་པར་དེཤ་མངའ་སྡེ་ནང་ཆགས་པའི་སཱ་ནཱཐ་ས་གནས་སུ་རྟེན་གཞི་བྱས་པའི་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་ཁང་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུ་ཐེངས་92གི་མཛད་སྒོ་དབུ་འབྱེད་ཐོག་ལྷན་ཞུགས་ཀྱིས་གསུང་བཤད་གནང་ཡོད་ཅིང་། ༸གོང་ས་མཆོག་གིས་ཐོག་མར་ཁ་སང་སྐུ་ངལ་ཐང་ཆད་པའི་རྐྱེན་གྱིས་ཞབས་སྟེགས་སྟེང་དུ་བཞུགས་ནས་གསུང་བཤད་གནང་བ་ཡིན། ཡིན་ནའང་དེ་རིང་ཞོགས་པ་སྐུ་ངལ་ས་ཐང་ཡིན་པའི་སྟེང་རྣམ་པ་ཚོ་ལ་གུས་ཞབས་ཆེད་ཡར་བཞེངས་ནས་གསུང་བཤད་ཞུས་ན་བདེ་པོ་འདུག་ཅེས་གསུངས་ཏེ་བཞད་མོ་ཞུ་བ་དང་སྦྲགས་གསུང་བཤད་གནང་དོན་དུ། If we keep here entire 7 billion human beings as brothers, sisters, then many problems will reduce. With too much emphasis, we and they, even including religious believer. གལ་སྲིད་ང་ཚོ་མི་ཕན་ཚུན་བར་མུ་མཐུད་དུ་ཕུ་ནུ་དང་གཅེན་གཅུང་ཞེས་འབོད་རེས་བྱེད་བཞིན་ཡོད་ན། མི་འོག་གི་ཕན་ཚུན་བར་གྱི་གནད་དོན་མང་པོ་ཡོད་པ་དེ་དག་དཀའ་རྙོག་ཉུང་རུ་གཏོང་ཐུབ་ཀྱི་ཡོད། ཡིན་ནའང་ང་ཚོ་མི་ཕན་ཚུན་བར་ང་དང་ཁོ་ཞེས་དང་ཐ་ན་ཆོས་ལུགས་མི་སྣ་དག་གིས་དེ་ལྟར་བརྗོད་བཞིན་ཡོད། དེ་ནི་དཀའ་རྙོག་གི་འབྱུང་རྩ་ཡིན་ཞེས་བརྗོད་དོན་དང་སྦྲགས། ད་ལྟ་ང་ཚོ་གི་འཇིག་རྟེན་འདི་ནི་ཆུང་རུ་འགྲོ་སྟེ་ཕན་ཚུན་གཅིག་གིས་གཅིག་ལ་གནད་དོན་མང་པོ་གི་ཐོག་ནས་གཅིག་ནས་གཅིག་ཏུ་བརྟེན་དགོས་པ་ཞིག་ཆགས་ཡོད་ཅིང་། གནའ་སྔ་མོ་གི་སྤྱི་ཚོགས་ནང་མི་ཕན་ཚུན་དམག་འཁྲུག་རྒྱག་ནའང་དེ་འདྲ་ཞིག་གཏོར་བཤིག་ཐུབ་ཀྱི་མེད། ཡིན་ནའང་དེང་སང་གི་སྤྱི་ཚོགས་ནང་འཕྲུལ་ཆས་ཀྱི་ཡར་རྒྱས་ཤིན་ཏུ་ཕྱིན་པའི་རྐྱེན་གྱིས་རྡུལ་ཕྲན་མཚོན་ཆ་ག་དུས་བེད་སྤྱོད་བྱས་ན་བྱེད་ཆོག་ཆོག་གི་གྲ་སྒྲིག་ཡོད་པ་ཞེས་པའི་གནད་དོན་ཡིན་སྟབས་ཧ་ཅང་ལྗིད་ཉམས་ལྡན་པའི་གནད་དོན་ཡིན་ཞིང་། དེར་བརྟེན་ང་ཚོ་དོན་སྙིང་ལྡན་པའི་ཞི་བདེ་བསྐྲུན་དགོས་པ་དང་། ཞི་བདེ་ནི་གྲོས་ཆོད་སོགས་ཀྱི་འགྱུར་བ་བརྒྱུད་ནས་ལས་སླ་པོ་ཞིག་སླེབས་ཀྱི་མེད། དེ་ནི་མི་འོག་གི་རྣམ་དཔྱོད་ཀྱི་ནང་སེམས་ཀྱི་བསམ་བློ་ལ་འགྱུར་བ་བཏང་ནས་བཟང་སྤྱོད་སྐོར་ལ་གོང་འཕེལ་གཏོང་དགོས་པ་རེད་ཅེས་སོགས་གསུངས་འདུག་ཡང་རྒྱ་ནག་གཞུང་གི་བཙོན་ཁང་དུ་ཡོད་པའི་ཞའོ་ཅུན་ལགས་ཀྱིས་རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་ཅེས་པའི་ཁོང་གི་རྩོམ་ཡིག་ཕྱོགས་སྒྲིག་གི་དཔེ་དེབ་དེ་འཇར་མ་ནི་གྱི་དཔེ་དེབ་འགྲེམས་སྟོན་ཆེ་གྲས་སུ་འགྲེམས་སྟོན་གནང་ཡོད་འདུག་ཟླ་འདི་གི་སྤྱི་ཚེས་15ནས་11བར་འཇར་མ་ནི་ལི་ཕ་ཛ་གི་གྲོང་ཁྱེར་ནང་ཡུ་རོབ་རང་བཞིན་དཔེ་དེབ་འགྲེམས་སྤེལ་རྒྱ་ཆེན་པོ་ཞིག་གནང་ཡོད་པའི་ནང་ཞའོ་ཅུན་ལགས་ཀྱིས་རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་ཅེས་པའི་ཁོང་གི་རྩོམ་ཡིག་ཕྱོགས་སྒྲིག་གིས་འཇར་མན་གྱི་སྐད་ཡིག་ཏུ་བསྒྱུར་ཡོད་པའི་དཔེ་དེབ་དེ་འགྲེམས་སྤེལ་གནང་ཡོད་པ་རེད། དཔེ་དེབ་འགྲེམས་སྤེལ་དེའི་ཐོག་ཏུ་དཔེ་དེབ་དེ་མཚམས་སྦྱོར་གནང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གནས་ཚུལ་དེའི་སྐོར་འདི་ག་ལ་ངོ་སྤྲོད་གནང་དོན། ད་ཐེངས་ཞའོ་ཚང་གི་དེབ་འདི་སྒོ་གི་ནི་ད་དེའི་ཁོང་ཚོས་དེའི་ས་མིག་ཟིག་ཟེར་གོ་ན་དེ་འགྲེམས་སྟོན་བྱེད་ས་གི་ཁང་པ་ཟིག་རག་ད་ལོ་གི་དེ་སོང་ད་ལས་ངས་ད་དེ་འགྲེམས་སྟོན་བྱེད་ཡ་དང་དེ་ནས་ཞའོ་ཚང་གི་དེབ་དེ་ངོ་སྤྲོད་བྱེད་ཡ་དེ་ནས་ད་རྩོམ་པ་པོ་ཁོ་རང་ཁ་སང་དེ་རིང་བཙོན་ཁང་ནང་ན་ཡོད་ནོ་དེའི་གནས་སྟངས་ངོ་སྤྲོད་བྱེད་ཡ། དེ་དང་འབྲེལ་བ་གི་ད་ཅིག་ད་བོད་ནང་གི་དཀའ་ཁག་གི་རིམ་པ་དང་ད་རྩོམ་པ་པོ་དེ་ཚོ་གི་ངོས་ནས་རེད། ད་ཅིག་ཤེས་ཡོན་པའི་སྡེ་དེ་ཚོ་ལ་དཔེ་ཅིག་བཀག་ཉར་དང་ད་ཅིག་ཚད་བཀག་རང་བཞིན་གི་བ་གི་འདི་ནས་རྒྱ་ནག་གི་སྟངས་འཛིན་བྱེད་དགོས་ནོ་སྐོར་གི་གནས་ཚུལ་ངོ་སྤྲོད་ང་རང་གི་ཉི་མ་གསུམ་འདི་ཚོ་ནང་བྱས་ནས་ཡིན། དཔེ་དེབ་དེ་ནི་འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་ཁུར་དང་བླངས། དཔེ་དེབ་དེ་ནི་འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་ཁུར་དུ་བླངས་ནས། ཞའོ་ལྗང་ལགས་ཀྱིས་རྩོམ་ཡིག་ཕྱོགས་སྒྲིག་གིས་འཇར་མ་ནིའི་སྐད་ཡིག་བརྒྱུད་དེ་ཟླ་འདི་འོག་གི་ཚེས་མགོ་ལ་འགྲེམས་སྤེལ་གནང་བ་དང་། དེབ་འདི་འོག་གི་མགོ་མཇུག་བར་གསུམ་ཚང་མ་ཕྱག་ལས་གནང་མཁན་མིག་དམར་སྒྲོལ་མ་ལགས་ཡིན་སྐོར་ཁོང་གིས་མུ་མཐུད་མཚམས་སྦྱོར་གནང་ཡོད། ཉིན་བཞིའི་རིང་གི་དཔེ་དེབ་འགྲེམས་སྟོན་འདི་ནི་ཡུ་རོབ་རང་བཞིན་གྱི་དཔེ་དེབ་འགྲེམས་སྟོན་དུས་ཆེན་ཆེ་ཤོས་ཀྱི་གྲས་དམིགས་བསལ་བ་ཞིག་ཡིན་པ་མ་ཟད། ཐེངས་འདི་འོག་གི་འགྲེམས་སྟོན་སྟེང་ལ་རྩོམ་པ་པོ་སྐད་གྲགས་ཅན་དང་སྒྱུ་རྩལ་བ་སོགས་ལས་རིགས་འདྲ་མིན་གྱི་ཆེད་ལས་མི་སྣ་གྲགས་ཅན་མང་པོ་ཞིག་སླེབས་ཡོད་འདུག། ཡང་སྐབས་16་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གི་ལས་ཉིན་དྲུག་པ་ཚེས་10་གི་ཉིན་གཙོ་བོ་ཤེས་ཡོན་སྐོར་ད་བར་དྲིལ་བསྒྲགས་བྱས་ཟིན་པའི་སྐོར་ལ་བཀའ་བསྡུར་གནང་འདུག། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ཤེས་ཡོན་ནི་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཡིན་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གང་གི་རིང་ལ་བོད་མི་གི་ཚོ་གི་ཤེས་ཡོན་ཆེད་དམིགས་བསལ་ཐུགས་ཁུར་དང་བཀའ་སློབ་ལམ་སྟོན་ཕེབས་པ་བཞིན། བོད་མི་གི་སྒྲིག་འཛུགས་ཀྱི་འཛིན་ཚོགས་རྣམ་པས་དེ་སྔའི་བོད་ལུགས་འཛིན་ཚོགས་ཀྱི་འཛིན་སྐྱོང་སྐབས་དང་མ་འདྲ་བར་གཏན་ཉིན་སློབ་གྲྭ་གི་ནང་ཤེས་ཡོན་ཡར་རྒྱས་འགྲོ་རྒྱུ་ལ་སྔར་ལས་མཐུན་རྐྱེན་གསར་པ་གང་དང་གང་ཞིག་གནང་ཡོད་པ་དང་། དམིགས་བསལ་ཟས་བཅད་ཀྱི་ཐད་ཡར་རྒྱས་ཇི་གཏོང་མིན་སྐོར་བཀའ་འདྲི་ཞུས་པ། ཤེས་རིག་བཀའ་བློན་མཆོག་གིས་དབུས་བོད་ལུགས་འཛིན་ཚོགས་ནས་རྩིས་ལེན་ཟིན་པའི་སྔོན་འགྲོ་ནས་གཞི་རིམ་བར་མ་གི་བར་གྱི་སློབ་ཁག་ནང་ཤེས་ཡོན་ཡར་རྒྱས་འགྲོ་རྒྱུ་ལ་སློབ་གྲྭ་དེ་དག་གི་ནང་ཐོག་མར་དགེ་རྒན་གསར་གཏོང་སྐོར་ལ་དགོས་ངེས་དགེ་རྒན་བསྐོ་གཞག་གིས་ཤེས་ཡོན་སྲིད་བྱུས་ལག་བསྟར་དང་། སྔོན་དགེ་ཡོངས་ལ་ཟབ་སྦྱོང་དང་སློབ་གྲྭ་སོ་སོ་ལ་ཁྲིད་ཆས་མཁོ་སྤྲོད། བྱིས་པ་གི་སློབ་ཚན་གོང་འཕེལ་གཏོང་ཆེད་རྩིས་གྲངས་གསར་རྩོམ་དང་། སྔོན་དགེ་དང་གཞི་རིམ་སློབ་གྲྭ་གི་དགེ་རྒན་རྣམས་ལ་ཟབ་སྦྱོང་མཁོ་སྤྲོད། འཛིན་གྲྭ་གི་དཔེ་མཛོད་གསར་འཛུགས། དགེ་རྒན་ཆེད་ལས་ཡར་རྒྱས་ལ་དམིགས་ཏེ་དཔེ་དེབ་གསར་ཉོ་དང་། དཔེ་སྒྲོམ་གསར་འཛུགས། ས་གནས་དགེ་རྒན་ཕ་མ་གི་ཚོགས་ཆུང་སྲ་བརྟན་དང་ཕ་མ་རྣམས་ལ་ཕྲུ་གུ་གི་ཤེས་ཡོན་ཐད་འགན་འཁུར་མཛད་སྟངས་སྐོར་ཟབ་སྦྱོང་། གོང་ས་མཆོག་གི་བཀའ་སློབ་དགོངས་དོན་ཟབ་སྦྱོང་། གོང་ས་མཆོག་བཀའ་སློབ་དགོངས་དོན་བཟང་སྤྱོད་སྐོར་ལ་སློབ་ཁྲིད་འགོ་འཛུགས། དེ་བཞིན་སློབ་གྲྭ་དེ་དག་ལ་བོད་ལུགས་འཛིན་ཚོགས་ནས་ཆ་རྐྱེན་ཇི་ཡོད་ཐོག་སམ་བྷོ་ཊ་ནས་ད་བར་ཧིན་སྒོར་ས་ཡ་ལྔ་དང་ཁྲི་འབུམ་74650་ལྷག་རོགས་སྐྱོར་འཕར་མ་དང་ཕྱོགས་མཚུངས་འཛིན་ཁང་དང་བསམ་འཆར་གློག་ཀླད་སོགས་མཐུན་རྐྱེན་མི་ཉུང་བ་གནང་ཡོད་ལྟར། ཕྲུ་གུ་ཕ་མ་ཚོ་ངོས་ནས་སྤྱི་འཐུས་ཚོ་འཚམས་གཟིགས་སྐབས་ཡར་རྒྱས་ཕྱིན་ཡོད་པ་སྙན་སེང་བྱུང་ཡོད་ཅེས་བརྗོད་འདུག། དེ་བཞིན་སློབ་གྲྭ་དེ་དག་གི་ནང་ཟས་བཅད་ཀྱི་རིགས་ནང་སྔོ་ཚལ་དང་ཤིང་ཏོག་སོགས་ཟས་སྣ་སྣ་ཚོགས་མཁོ་སྤྲོད་གནང་ཆེད་འགྲོ་གྲོན་སྔར་ལས་གཏོང་དང་གཏོང་བཞིན་ཡོད་པ་གསུངས་འདུག། གོང་ས་མཆོག་ནས་རྒྱ་གར་ནི་ཆོས་ལུགས་ཁག་ཚང་མ་དང་ཆོས་དད་མེད་མཁན་གྱི་ཐམས་ཅད་ལ་དང་ལེན་དགའ་མགུ་གནང་མཁན་གྱི་དཔེ་མཚོན་ཡག་ཤོས་ཡིན་པ་གསུངས་འདུག། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པའི་གནས་ཚུལ་བཏང་བ་ལྟར་ན། སྤྱི་ཟླ་3་པ་གི་ཚེས་18་ཉིན་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེ་གི་ཇམ་མུ་ས་གནས་སུ་རྟེན་གཞི་བྱས་པའི་གི་ཇམ་མུ་སློབ་གྲྭ་ཆེན་མོ་གདན་འདྲེན་ཞུས་པ་ལྟར། སློབ་གྲྭ་དེ་གི་མཐར་ཕྱིན་མཛད་སྒོ་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོ་གདན་ཞུས་ཀྱིས་སློབ་གྲྭ་ཆེན་མོ་དེ་ནས་བསླབ་པ་མཐར་སོན་གྱི་འབུམ་རམས་པ་དང་མཚན་ཉིད་རིག་པ་གི་རབ་འབྱམས་པ། མཁས་དབང་གི་ཕྱག་འཁྱེར་དང་སློབ་ཕྲུག་ཚོ་གི་བརྩེ་སེམས་གཉིས་ལ་གསེར་གྱི་རྟགས་མ་གཟེངས་རྟགས་རེ་གནང་ཡོད་ཅིང་། དེ་ལ་གོང་ས་མཆོག་གིས་བྱིན་རླབས་དང་འབྲེལ་གོང་ས་མཆོག་གིས་མཐར་ཕྱིན་མཛད་སྒོ་དེ་གི་ཐོག་ལ་འཛམ་གླིང་འདི་ཞི་བདེ་དང་མི་ཚོ་ཉིན་རེ་གི་འཚོ་བ་གི་ནང་སེམས་ཁམས་ཆ་མཉམ་པོ་བྱམས་བརྩེ་དགོས་གལ་ཆེ་བ་དང་མཚུངས། དེང་དུས་ཀྱི་ཤེས་ཡོན་སློབ་གསོ་གི་ནང་སེམས་ཁམས་བདེ་ཐང་དང་བྱམས་བརྩེ་སློབ་གསོ་ཡར་རྒྱས་སུ་གཏོང་དགོས་ངེས་ཅན་ཞིག་ཡིན་པ་དང་། དེ་དག་ཚང་ན་འཛམ་གླིང་འདི་རང་བཞིན་སེམས་ཅན་ཚང་མ་འཚོ་གནས་ཡོང་བ་ཆོས་ལུགས་དང་རིགས་རུས་སོགས་དབྱེ་མཚམས་མེད་པ། སྔར་ལས་ལྷག་པ་དང་རྒྱ་ཆེ་བ་ཚོགས་ཆེན་འཛོམས་པ་ཞིག་ཏུ་འགྱུར་གྱི་ཡིན་པ་བཀའ་གནང་བའི་སྐོར། ཇམ་མུ་སློབ་ཆེན་གྱི་འབྲེལ་ཡོད་མཁས་དབང་ར་ཝི་ཁུ་མར་ནས་ངོ་སྤྲོད་གནང་འདུག། གཞན་གོང་ས་མཆོག་གིས་རྒྱ་གར་གྱི་ལོ་རྒྱུས་ནང་ནང་པ་གི་སངས་རྒྱས་པ་མ་དར་གྱི། ནང་པ་གི་སངས་རྒྱས་པ་མ་དར་གྱི་ཡར་སྔོན་ནས་རྒྱ་གར་ནང་ལྟ་གྲུབ་སྣ་ཚོགས་དར་ཁྱབ་བྱུང་ཡོད་པས་མགོན་པོ་གང་ཉིད་ནི་རྒྱ་གར་གྱི་རིག་གཞུང་གི་སློབ་ཕྲུག་ཞིག་ཡིན་པ་དགོངས་པ་བཞེས་ཀྱི་ཡོད་པ་དང་། རྒྱ་གར་ནི་འཛམ་གླིང་འདི་གི་ཆོས་ལུགས་ཁག་ཚང་མ་ཙམ་དུ་མ་ཟད་ཆོས་དད་མེད་མཁན་ཚོ་ཚུན་ཆད་དང་ལེན་དགའ་མགུ་གནང་མཁན་གྱི་དཔེ་མཚོན་ཡག་ཤོས་དེ་ཡིན་པས་ཆོས་དང་མ་འབྲེལ་བ་གི་བཟང་སྤྱོད་དེ་རྒྱ་གར་ལ་དར་བ་ལྟ་བུ་ཞིག་འཛམ་གླིང་རྒྱལ་ཁབ་གང་ལའང་དར་ཁྱབ་བྱུང་མྱོང་མེད་པ་སོགས་གསུངས་འདུག། ཇམ་མུ་སློབ་གྲྭ་གི་ཐེངས་དང་པོ་བསླབ་པ་མཐར་ཕྱིན་གྱི་མཛད་སྒོ་དེ་གི་ཐོག་རྒྱ་གར་གཞུང་གི་བློན་ཆེན་སྐུ་ཞབས་ཇི་ཊེན་དྲ་སིང་མཆོག་དང་དེ་སྔ་རྒྱ་གར་གྱི་དམག་སྤྱི་སྐུ་ཞབས་ཨེན་སི་ཝི་ཇི་མཆོག་བཅས་ལྷན་ཞུགས་གནང་ཡོད་པ་རེད། ཕྱི་ཚེས་10་གི་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་དུ་རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ཞབས་སོར་འཁོད་གནང་མཛད་དེ། དགེ་སློབ་རྣམས་ལ་བཀའ་སློབ་སྩལ་གནང་མཛད་རྗེས་ཕྱི་ཚེས་20་ཉིན་བཞུགས་སྒར་དུ་ཆིབས་ཞལ་བསྒྱུར་གནང་མཛད་རྒྱུ་ཡིན་པ་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེ་གི་ནང་ཕེབས་མ་ཐག་གསར་འགོད་པའི་བཀའ་འདྲི་ལ་གདོང་ལེན་གནང་ཡོད་པ་རེད། རྒྱ་གར་ཇམ་མུ་སློབ་གྲྭ་ཆེན་མོ་གིས་གདན་ཞུ་གནང་བ་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་གྱི་ཕྱི་ཚེས་17ཉིན་ཐོག་མར་བཞུགས་སྒར་ནས་ཕེབས་ཐོན་གྱིས་ཇམ་མུ་མངའ་སྡེ་གི་ནང་ཞབས་སོར་འཁོད་གནང་མཛད་སྐབས་གྲོང་ཁྱེར་དེ་གི་གནམ་ཐང་དུ་ཕེབས་བསུ་ལ། ལ་དྭགས་མཉམ་འབྲེལ་ལས་དོན་ལྷན་ཁང་གི་བློན་ཆེན་ཚེ་རིང་རྡོ་རྗེ་ལགས་དང་ཁོང་གི་སློབ་སྟོན་པ། དེ་བཞིན་ཇམ་མུ་སློབ་གྲྭ་ཆེན་མོ་གི་འཛིན་སྐྱོང་འགན་འཛིན་གཞོན་པ་སོགས་མངའ་སྡེ་དེའི་ནང་ཡོད་པའི་གལ་ཆེ་བའི་མི་སྣ་ཁག་ཅིག་བཅར་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ལ་འདུས་པའི་གལ་ཆེ་བའི་མི་སྣ་ཁག་དང་གསར་འགོད་པ་ཚོ་ལ་འཚམས་འདྲི་གནང་བ་དང་སྦྲགས། ཇམ་མུ་མངའ་སྡེ་ནང་ཡོད་པའི་མི་མང་ཚོ་གི་སེམས་ནང་ཁོང་ཁྲོ་མེད་པར་སེམས་ཞི་བདེ་ཡོང་རྒྱུ་ལ་ཐུགས་སྨོན་གནང་རྒྱུ་ཡིན་ཞེས་བཀའ་གནང་ཡོད་པ་དང་། ཡང་༸གོང་ས་མཆོག་གིས་ཁོང་ཁྲོ་མི་འོ་གི་ལུས་ཁམས་ཀྱི་འཕྲོད་བསྟེན་ལ་གནོད་འཚེ་ཆེན་པོ་བཟོ་གི་ཡོད་ལྟར། ཁོང་ཁྲོ་གི་ཁྲོད་ནས་རྐྱེན་ངན་མི་འཕྲད་པ་བཟོ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པའི་ཐོག་ཁོང་ཁྲོ་འགོག་ཐབས་ཀྱིས་འགྲོ་བ་མི་འོ་གི་དཀའ་ངལ་སེལ་ཐབས་གནང་དགོས་ཀྱི་ཡོད་པ་རེད་ཅེས་གསུངས་འདུག་ཡང་བོད་དཀར་མཛེས་དཔལ་ཡུལ་རྫོང་དང་ཡ་ཆེན་སྒར་བཅས་སུ་འདི་ལོ་གི་30གི་དུས་དྲན་ནས་བཟུང་དྲ་ལམ་བཀག་འགོག་བྱས་ཡོད་པའི་གནས་ཚུལ་ཐོན་གི། བོད་ནང་གི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དཔལ་ཡུལ་རྫོང་ཡ་ཆེན་སྒར་དུ་30གི་དུས་དྲན་གྱི་ཉིན་གཉིས་ཀྱི་སྔོན་ནས་བཟུང་དྲ་རྒྱ་བཀག་འགོག་བྱས་ཡོད་པ་དང་། དུས་རྒྱུན་ཡ་ཆེན་སྒར་དུ་གཏན་སྡོད་བྱེད་བཞིན་ཡོད་པ་དང་། དགེ་འདུན་རྩ་ཚིག་གི་ཆེད་དུ་ད་ལྟ་ཞིང་ཆེན་གཞན་ཞིག་ཏུ་ཕེབས་པ་འདིའི་སྐོར་གྱི་གནས་ཚུལ་རྒྱུས་ལོན་ཡོད་མཁན་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལ་ངོ་སྤྲོད་གནང་ན། སྟོན་ཀུན་རྒྱལ་བའི་ཉི་མ་ཕལ་ཆེར་ཅི་ག་ཟེར་རེད། ད་ནང་ངག་ནི་མ་རེད། ས་ནས་ངག་ནི་མ་རེད། ཤེས་ནི་ད་ནང་ངག་མེད་གི། ང་ཡང་རེད། སི་ཁྲོན་ཞིང་ཆེན་དཔལ་ཡུལ་རྫོང་། ཁོང་གིས་དཔལ་ཡུལ་རྫོང་དང་ཡ་ཆེན་སྒར་དུ་འདས་པའི་ཉིན་གྲངས་10ཙམ་གྱི་གོང་ནས་བཟུང་རྒྱ་ནག་སྲིད་གཞུང་གིས་དྲ་རྒྱ་བཀག་འགོག་བྱས་ཡོད་པ་དང་། ཁ་པར་དང་བརྒྱུད་ལམ་གཞན་ལའང་ལྟ་རྟོག་འོག་ཡོད་པའི་སྟབས་ཀྱིས། ས་གནས་མང་ཚོགས་བར་བརྡ་འཕྲིན་བརྒྱུད་ནས་འབྲེལ་ལམ་བྱེད་རྒྱུ་ལ་དཀའ་ངལ་འཕྲད་བཞིན་ཡོད་པ་དང་། ལྷག་པར་དུ་བོད་ཀྱི་དུས་ཆེན་ཁག་གི་སྐབས་སུ་འདི་ལྟར་རྒྱ་ནག་སྲིད་གཞུང་གིས་མང་ཚོགས་ཀྱི་འཚོ་བ་ལ་དགོས་མཁོ་ཆེ་བའི་དྲ་ལམ་བཀག་འགོག་དང་། བོད་ཀྱི་དུས་དྲན་ཉིན་མོ་དང་སྟབས་བསྟུན་ནས་མི་མང་གི་འགྲོ་སྐྱོད་ལ་རྟོག་ཞིབ་ནན་པོ་བྱས་པ་ལ་སོགས་ཀྱིས། བྱེད་སྟངས་འདི་གིས་ས་གནས་མི་མང་མང་པོ་ཞིག་གི་སེམས་ལ་དཀའ་ངལ་བཟོ་བཞིན་ཡོད་པ་དང་། སྔ་ལོ་ཡ་ཆེན་སྒར་དུ་གནས་ཚུལ་མང་པོ་ཞིག་བྱུང་མྱོང་བ་དང་། འབྱུང་འགྱུར་ཡང་གནས་ཚུལ་འབྱུང་ཉེན་ཆེ་བའི་གནས་སྟངས་ཤིག་གི་འོག་ཏུ་ཡོད་ཅེས་གསུངས་འདུག་ཟླ་འདི་གི་སྤྱི་ཚེས་10ཐམ་པ་ནི་བོད་མི་གི་རང་དབང་སྒེར་ལངས་30གི་དུས་དྲན་གྱི་ཉིན་མོ་ཡིན་ལྟར། ལོ་ལྟར་བོད་ཕྱི་ལོགས་ཀྱི་ས་གནས་ཁག་མང་པོ་གི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་ལ་ཞུ་བའི་གི་ངོ་རྒོལ་དང་རྔམ་སྟོན་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྤེལ་བཞིན་པ་དང་། དེ་ག་དེ་དང་བསྟུན་ནས་བོད་ནང་གི་ས་ཁུལ་མང་པོ་ཞིག་ཏུ་རྒྱ་ནག་གཞུང་གིས་དམག་མི་འགྲེམས་འཇོག་གིས་ལྟ་སྲུང་དམ་དྲག་ནན་པོ་བྱས་པ་དང་། ལྷག་པར་དུ་རྔ་བ་རྫོང་ཐོག་ཏུ་མཚོན་ནའང་ཁ་པར་དང་དྲ་རྒྱ་བཅས་བརྒྱུད་ལམ་ཡོངས་སུ་བཀག་འགོག་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། དབུས་གཙང་ཚོགས་པ་དབུ་བརྙེས་པའི་དུས་དྲན་སྲུང་བརྩི་གི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་མི་རབས་རྒན་པ་ཚོས་བཙུགས་བཞག་པའི་ཚོགས་པ་འདི་ལ་ད་ལྟ་ཕྱིར་འཐེན་བྱས་ན་ད་དུང་འགྲིག་གི་འདུག་བསམ་པའི་དགའ་དགོས་པའི་གནད་དོན་ཞིག་བསྐྲུན་དགོས་པ་རེད་ཅེས་གསུངས་ཡོད་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་བསྐྱར་དུ་གསན་རོགས་ཞུ། ཕྱི་ལོ་2018ཕྱི་ཟླ་3པ་ཚེས་16ཉིན་རྒྱ་གར་རྡ་རམ་ས་ལ་ལྷ་རྒྱལ་རི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཡི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་35འཁོར་བའི་དུས་དྲན་སྲུང་བརྩི་སྐབས་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས། མི་རབས་རྒན་པ་ཚོས་བཙུགས་བཞག་པའི་ཚོགས་པ་འདི་ད་ལྟ་ཕྱིར་འཐེན་སློག་ནས་ལྟ་དུས། འགྲིག་འདུག་བསམ་ནས་དགའ་བ་སྒོམ་དགོས་པའི་གནས་སྟངས་ཤིག་བསྐྲུན་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། སྤྱི་ཡོངས་བོད་མི་རང་གི་ང་ཚོས་ཉག་ཕྲ་ཅིག་གི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཚོགས་སྡེ་སྐྱིད་སྡུག་ཡིན་ནའི་རེད། གནས་བབ་འདི་འདྲའི་ཅིག་ཐོག་ལ་ཚུགས་ཡོད་རེད། ད་ད་ལྟའི་གནས་བབ་ལ་ཡ་ཨ་ནི་མཐུན་རྐྱེན་ཡིན་པ་ཡིན་ནའི་རེད། གནས་བབ་ཡིན་པ་ཡིན་ནའི་རེད། སྔར་ལས་བཟང་ང་དང་ཡག་ག་རང་བཞིན་གྱིས་ཆགས་བསྡད་པ། བྱས་ཙང་གོང་མ་རྣམ་པ་ཚོས་ཀྱིས་ཨ་ནི་ད་ལྟ་དེ་ད་ཅི་གོང་དུ་དམིགས་ཡུལ་དང་དེ་གས་འདི་ལུང་དྲངས་པ་གཞིར་བཟུང་གིས་རྒན་རབས་ཚོས་ཀྱིས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་སྐུ་ངལ་སྐྱོན་བྱས་བཙུགས་པ་དེ་གས་དེ་ད་ལྟ་ཞེས་ཕྱི་ལྟས་ལོག་གི་ཟེར་བའི་སྐབས་སུ་ལ་ཡ། ཨ་ཁ་འགྲིག་ཤག་བསམ་པ་ཅིག་གིས་དགའ་བ་སྒོམ་དགོས་ཡ་ཅིག་གི་གནས་བབ་ལ་ཡ་བསྐྲུན་དགོས་ཀྱི་རེད་བྱས་བྱས་སྐབས་དེ་དུས་ཞུ་རྒྱུ་བྱུང་ལ། ཡང་དབུས་གཙང་ཆོལ་ཁ་ཡི་སྒྲིག་འཛུགས་ཀྱི་ཚོགས་གཙོ་བྱམས་པ་ཆོས་འཕེལ་ལགས་ཀྱིས་དབུས་གཙང་ཆོལ་ཁ་ཡི་སྒྲིག་འཛུགས་ཀྱི་དམིགས་ཡུལ་དང་དགོས་པ་རྒྱུ་མཚན་སྐོར་ངོ་སྤྲོད་དང་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། དམིགས་ཡུལ་བོད་ཁ་བ་གངས་ཅན་པ་རྣམས་ཀྱི་ལྷ་སྐལ་འཛམ་གླིང་ཞི་བདེའི་དེད་དཔོན་གཞིས་བྱེས་བོད་མི་ཡོངས་ཀྱི་འཕྲལ་ཕུགས་བདེ་སྐྱིད་ཀྱི་འབྱུང་རྩ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་འོག་ཏུ་ཤར་བསྐྱོད་བྱ་རྒྱུ། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཕུལ་དུ་བྱུང་བ་ རང་གཤིས་དང་གོམས་སྲོལ་མི་རིགས་ཀྱི་ངོ་བོ་དང་བཅས་པ་བརྩི་སྲུང་བྱ་རྒྱུ། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་དམངས་གཙོའི་ལམ་སྲོལ་ཡང་དག་པ་དེ་དག་སྲུང་སྐྱོབ་དང་དར་སྤེལ་ཡོང་སླད་མང་ཚོགས་ལ་གོ་རྟོགས་གཏིང་ཟབ་བྱུང་ཐབས་སུ་ལས་འགུལ་སྤེལ་རྒྱུ། དེ་བཞིན་དབུས་གཙང་ཚོགས་གཙོས་རང་ཅག་མཆོག་དམན་ཚང་མ་ཡིས་སོ་སོ་ཡི་གནས་བབ་དང་ས་གནས་གང་འདྲ་ཞིག་ཏུ་གནས་ཡོད་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་དང་། གཞིས་ལུས་བོད་མིས་ང་ཚོ་ལ་ཚད་མཐོ་ཡི་རེ་བ་གནང་བཞིན་པ་དེ་ནི་ནམ་ཡང་བརྗེད་མི་ཉན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ཡི་ཆོ་འཕྲུལ་སྨོན་ལམ་སྐབས་སུ་ཡང་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་མཉམ་གནས་གལ་ཆེན་པོ་ཡིན་སྐོར་དང་། མི་མང་ནས་འགན་ཁུར་ཆེ་བཞེས་དགོས་པའི་བཀའ་སློབ་ཕེབས་དོན་བཞིན། བོད་ཀྱི་བསྟན་སྲིད་སྤྱི་ཡི་དོན་དུ་ལྷག་བསམ་བརྟན་ཤོས་དང་བོད་མི་རིགས་ཤི་གསོན་གྱི་དུས་གཉན་འཕྲང་ལ་ཐུག་པའི་སྐབས་འདིར། བོད་མི་ཡི་རྩ་དོན་གཉིས་སྨན་དབུ་མའི་ལམ་བཟང་ལ་ཞབས་ཞུ་དམ་འཛིན་དང་། བོད་མི་རིགས་ཀྱི་ངོ་བོ་གསོན་གནས་ཐུབ་པའི་སྤྱི་བཏང་ཤེས་ཡོན་སྤྱི་དང་། ལྷག་པར་ནང་ཆོས་ལ་དོ་བརྩོན་སློབ་གཉེར་གནང་དགོས་པའི་བཀའ་སློབ་རིམ་ཕེབས་ཁག་ང་ཚོ་ཡི་ལས་འགན་གཙོ་བོ་དེ་རེད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་ནང་ཕྱི་ཟླ་3་པ་གི་ཚེས་12་ཉིན་ཕྱི་རྒྱལ་རྒྱལ་ཁབ་ཁག་ནང་ཡོད་པའི་བོད་མི་དང་བོད་པ་བུད་མེད་ཚོ་རྣམ་པ་འདྲ་མིན་གྱི་ཐོག་ནས་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་སྲུང་བརྩི་གནང་ཡོད་པའི་གནས་ཚུལ་ཨ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་ཡང་ཕྱི་ལོ་2018་ཕྱི་ཟླ་3་པ་ཡི་ཚེས་12་ཉིན་མོ་དེ་ནི་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་59་པ་དེ་ཡིན་པ་དང་། ཉིན་མོ་དེར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ལམ་སྟོན་གྱི་འོག་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་ཀྱི་བུད་མེད་ཡན་ལག་ཚོགས་པ་ཚང་མ་གིས་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། ཉིན་དེར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ཉིན་མོར་རྗེས་དྲན་སྲུང་བརྩི་ཞུས་པའི་སྐབས། བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱལ་སྤྱིའི་འགོ་ཁྲིད་དང་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་བ་བཅས་ལ་དོན་ཚན་ལྔ་བདུན་ཡོད་སྐོར་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་སྒྲོག་སྦྱང་བྱས་གནང་། དོན་ཚན་ལྔ་པ། སྲིད་འཛིན་ཞི་ཅིན་ཕིང་སོགས་རྒྱ་ནག་གི་དཔོན་རིགས་རྣམ་པར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་ཀྱི་རང་དབང་ལ་བརྩི་བཀུར་ཡོང་བའི་ནན་སྐུལ་ཞུ་རྒྱུ་ཡིན། ཡང་སྐབས་དེ་དུས་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས། བོད་ནང་ཆ་བཞག་པ་ཡིན་ན་མི་མང་པོ་ཅིག་རང་སྲོག་བློས་བཏང་བྱས་འདི་གནང་བསྡད་ཡོད་རེད། དེ་གས་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཨ། དེ་དགོངས་པ་བཞེས་བྱས་ནས་ཕྱག་ལས་ཅིག་གནང་པ་ཡིན་ན་ཆོལ་གསུམ་ཆིག་སྒྲིལ་བོད་མི་ཡོད་དོ་ཅོག་གིས་དངོས་གནས་དྲང་གནས་ཆིག་སྒྲིལ་བྱས་ནས་ཕྱག་ལས་གནང་ཡ་ཅིག་མ་གཏོགས་ཅིག་གིས་རྒྱལ་ཁབ་རང་དབང་ཡོད་པའི་སྐད་ཆའི་བཟོ་འདྲ་དེ་འདྲ་བཤད་བྱས་འགྲོ་གི་བསྡད་པ་ཡིན་ན་ང་ཚོ་དུས་ཚོད་མི་འདུག་ཨ། ང་དེ་བསམ་གྱི་འདུག་དེ་ན་ཚོ་དེ་དགོངས་པ་བཞེས་རོགས་གནང་། ཡང་ཉིན་དེར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་གཞིས་ཀ་གི་བུད་མེད་གཙོས་པའི་བོད་མི་ཚོ་གིས་ཀྱང་སྐད་འབོད་ཀྱི་ལམ་ནས་བོད་ཀྱི་བུད་མེད་སྒེར་ལངས་ཉིན་མོར་སྲུང་བརྩི་བྱས་ཡོད་པ་དང་། ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་བོད་མི་ཚོ་ཡི་རེ་འདུན་མཚོན་པའི་འབོད་སྐུལ་གནང་ཡོད་པ་རེད། ང་ཚོས་དགོས་འདུན་དོན་ཚན་ཁ་ཤས་ཤིག་བཏོན་ཡོད། དེའི་ཐོག་ནས་མགོན་པོ་ཞི་ཅིན་ཕིང་ཡིན་ནའི་བོད་མིའི་སྒྲིག་འཛུགས་སྐུ་ཚབ་མཉམ་དུ་བཀའ་མོལ་གནང་དགོས་ཀྱི་འདུག་ང་ད་བར་དུ་བཙོན་པ་དེ་ཚོ་གློད་གྲོལ་བཏང་དགོས་འདུག་པཎ་ཆེན་རིན་པོ་ཆེ་གཙོས་པའི་བཙོན་པ་མར་གློད་གྲོལ་བཏང་དགོས་ཀྱི་འདུག་བོད་དགོན་པ་ཁག་གཏོར་བཤིག་བཏང་ཡ་ནས་དེ་མཚམས་འཇོག་དགོས་ཀྱི་འདུག་ཟེར་ནས་དེ་ནས་དོན་ཚན་ལྔ་ཞིག་ང་ཚོས་སྔ་ཕྱི་བར་ཞིག་ཕུལ་ཡོད་རེད། ཡང་ཉིན་མོ་དེ་རང་ལ་རྒྱ་གར་བྱང་ཤར་སྒང་ཏོག་ཕྱོགས་སུ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྣེ་ཁྲིད་ཀྱི་འོག་བོད་ཀྱི་བུད་མེད་སྒེར་ལངས་ཉིན་མོར་སྲུང་བརྩི་གནང་བའི་སྐབས། སྐུ་མགྲོན་གཙོ་བོ་མཁན་པོ་ཁྲི་ཟུར་བྱམས་པ་སྐལ་ལྡན་རིན་པོ་ཆེ་མཆོག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བའི་ནང་། ད་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ཚོ་སྙིང་ལ་བཅངས་བྱས་ནས་འདི་ཚོ་ང་ཚོ་ཡག་པོ་ཅིག་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་བུད་མེད་མང་པོ་ཅིག་ཡར་འགོ་ཁྲིད་སླེབས་ཐུབ་ཡས་ལ་ད་ང་ཚོ་སློབ་སྦྱོང་འདི་དགོས་ཀྱི་ཡོད་རེད། སློབ་སྦྱོང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལྷག་བསམ་ཅིག་དགོས་ཀྱི་ཡོད་རེད། ཡང་ཉིན་མོ་དེར་ལྡེ་ར་ལྡུན་ས་གནས་སུ་བོད་མི་ཚོ་གིས་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་59་པ་སྲུང་བརྩི་གནང་བའི་སྐབས། བོད་ཀྱི་བུད་མེད་རྒྱུན་ལས་ཟུར་པ་བསམ་ཤེས་སྒྲོལ་མ་ལགས་ཀྱིས། བོད་ཀྱི་བུད་མེད་ཉིན་མོ་ཞེས་པ་ནི་བུད་མེད་ཚོ་དགའ་དགའ་སྤྲོ་སྤྲོ་གི་ངང་ནས་དུས་ཆེན་སྲུང་བརྩི་ཞུ་བ་ཞིག་ཡིན་པ་དང་། བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་ཞེས་པ་ནི། བོད་ཀྱི་བུད་མེད་ཚོ་གིས་མྱངས་པའི་དཀའ་སྡུག་གི་ལོ་ཟླ་ཞིག་ལ་དྲན་གསོ་བྱས་པའི་ཉིན་མོ་ཞིག་ཡིན་པས། ལྟ་གྲུབ་དང་དམིགས་ཡུལ་ཅི་འདྲ་ཡི་ཐད་ནས་གཅིག་པ་ཡོང་ཐབས་མེད་དུས། ཉིན་མོ་དེ་བཞིན་ང་རང་ཚོ་གིས་སྲུང་བརྩི་ཞུ་བཞིན་ཡོད་ཟེར་གསུངས་ཡོད་འདུག། བོད་ཀྱི་བུད་མེད་སྒེར་ལངས་དེ་ཡིན་པ་བྱས། ང་ཚོ་ད་ལྟ་དེ་སྲུང་བརྩི་ཞུ་གི་རེད། བོད་ཀྱི་བུད་མེད་ཉིན་མོ་དེ་ང་ཚོ་སྲུང་བརྩི་ཞུ་གི་མ་རེད། ཨ་ནི་ང་རང་ཡིན་ན་ཞུ་རྩིས་མེད་རེད་བ་ལ། ཡང་ཉིན་མོ་དེར་ལྡི་ལིའི་ནང་ཡོད་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྣེ་ཁྲིད་ཀྱི་འོག་བོད་མི་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་བོད་ཀྱི་བུད་མེད་སྒེར་ལངས་ཉིན་མོར་སྲུང་བརྩི་ཞུས་ཡོད་འདུག། སྐབས་དེ་དུས་ཚོགས་གཙོ་བཀྲ་ཤིས་ལྷ་མོ་ལགས་ཀྱིས་བོད་ནང་གི་དཀའ་སྡུག་སྐོར་གྱི་རེ་སྐུལ་སྙན་ཞུ་ཞིག་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་གར་གྱི་འབྲེལ་ཡོད་དཔོན་རིགས། དེ་བཞིན་རྒྱ་ནག་གཞུང་ཚབ་ཁང་སོགས་ལ་འབུལ་ཡོད་སྐོར་འགྲེལ་བརྗོད་བྱས་གནང་། དེ་དཔེ་ཆ་བཞག་ན་ང་རང་ཚོ་བོད་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་། འགྲོ་བ་མིའི་ཐོབ་ཐང་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐུ་ལུས་མེ་སྲེག་ད་བར་153་ཙམ་ཞིག་བོད་མིའི་གི་སྐུ་ལུས་མེ་སྲེག་ཕུལ་བ་དེ་ལ། ཡང་ཉིན་མོ་དེར་སུད་སི་ལ་ཡོད་པའི་ས་གནས་བོད་མི་ཚོ་གིས་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད་ལ། སྐབས་དེ་དུས་ཚོགས་གཙོ་པད་མ་ལགས་ཀྱིས་ངོ་སྤྲོད་གནང་དོན། ད་153་འདས་སོང་ཐད་ར་ལ་སྐུ་ལུས་མེ་མཆོད་ཕུལ་ནས། ད་འདི་ལ་ཡ་དྲན་རྟེན་གྱི་ང་ཚོ་མར་མེ་ཨེ་འདྲས་སམ་ཕ་གིར་ལ་153་སྤར་ནས་ཕ་གིའི་དགེ་འདུན་རྣམ་པ་གཅིག་བཞུགས་གནང་ནས་ཨ་མ་ལགས་རྒན་སྐུ་བགྲེས་པ་ཚོས་ཕ་གིར་ལ་ཡ་ཞལ་འདོན་གནང་ནས་ཨ་ནི་ཕ་གིར་བཞུགས་རེད། དེ་བཞིན་ཁེ་ན་ཌ་གི་ནང་ལ་ཡོད་པའི་བུད་མེད་ལྷན་ཚོགས་ཀྱི་སྣེ་ཁྲིད་ནས་བོད་མི་ཚོ་གིས་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་སྲུང་བརྩི་ཞུ་བའི་སྐབས། བོད་ཀྱི་རྩ་དོན་འཐབ་རྩོད་དང་མཉམ་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོར་བརྩི་བཞིན་ཡོད་སྐོར་གསུང་བཤད་གནང་ཡོད་འདུག་ཡང་བལ་ཡུལ་གཞུང་གི་བཀག་འགོག་གི་འོག་བལ་ཡུལ་ནས་ཡོད་པའི་བོད་ཀྱི་བུད་མེད་ཚོ་གིས་རང་རང་གི་ཁྱིམ་ནང་དུ་དུས་དྲན་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད་འདུག་ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་གོང་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་ཐེངས་འདིའི་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་གིས་རྒྱང་སྲིང་མཛད་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། དེ་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། རྒྱ་རིགས་དང་ཁ་ཆེ་ས་ནས་ཤ་རིགས་དེ་ཚོ་རྩ་བ་ནས་ཉོ་རྒྱུ་མེད་པ་དང་། དེ་ཚོ་གི་ཤ་ནང་ལ་རྫས་རྒྱུ་འདྲ་མིན་གྱི་བཟོས་པའི་གི་སྨན་ཁབ་བརྒྱབ་ནས་གི་འཚོང་གི་ཡོད་པས། དེ་ཚོ་གི་མི་ཡི་གི་གཟུགས་པོ་ལ་གནོད་འཚེ་ཚབས་ཆེན་ཅི་འདྲ་བཟོ་གི་ཡོད་མེད་དང་། དེ་བཞིན་ཤ་ཟ་བ་ཡིན་ནའང་ཤ་དེ་ཟ་སྟངས་ཅི་འདྲ་ཟ་དགོས་མེད་སོགས་ཀྱི་གི་སྐོར། བོད་ནས་མིང་འབོད་འདོད་མེད་པའི་བོད་མི་ཞིག་གིས་བསླབ་བྱ་བརྒྱབ་བཞག་པ་དེ་རྣམ་པ་ཚོ་ལ་འབུལ་གི་ཡིན། དེ་ཡང་རྒྱ་རིགས་དང་ཁ་ཆེ་ས་ནས་བྱ་ཤ་རིགས་ཉོས་ནས་གི་ཟ་བ་ཡིན་ན། བྱ་དེ་མགྱོགས་པོ་འཚར་ཐབས་ཡོང་པའི་གི་རྫས་རྒྱུ་བཟོ་བའི་གི་སྨན་ཁབ་བརྒྱབ་ནས་གི་བྱ་དེ་མགྱོགས་པོ་འཚར་ལོངས་བྱེད་བཅུག་ནས་དུས་ཚོད་མ་སླེབས་གོང་ནས་བྱ་ཤ་དེ་ཕྱི་ར་ནང་ལ་འཚོང་འོང་གི་ཡོད་པ་རེད། དེ་གི་མི་ཡི་གི་གཟུགས་པོ་ལ་གནོད་འཚེ་ཚབས་ཆེན་བཟོ་གི་ཡོད་རེད་ཅེས་བོད་ནས་མིང་འབོད་འདོད་མེད་པའི་བོད་མི་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། དེ་ལྟ་བུ་ད་ཟ་ཤ་ཟེར་གྱི་དེ་ཟ་ཤ་ཟ་ཤ་ཟེར་ན་ངོ་མ་བཤད་ན་གྲོད་པ་རེད་མ་གཏོགས་གི་དེ་ཟ་གི་ཤ་ཟིག་ཡིན་ནི་མ་དེ་ཟ་གི་གྲོད་པ་ཟེར་ནི་རེད། དེ་ཡིན་དུས་ས་ལ་ད་བོད་པ་ཐམས་ཅད་གི་ང་ཟ་ཤ་ཟ་རྒྱུ་ལ་དགའ་ཚོད་ལ་རེད་དེ་དོན་དག་ཁྱོད་ཟ་གི་གྲོད་པ་ཟ་རྒྱུ་དགའ་འདུག་ལ་རེད། དེ་ན་དེ་ལྟ་བུའི་ཟ་གི་གྲོད་པ་དེ་དེ་ནས་དེའི་ནང་དུ་ན་ལ་ད་རུལ་མི་འགྲོ་ཅིག་མདོག་ཡག་ཡག་ཅིག་དྲི་མ་ཞིམ་ཅིག་ལ་སོགས་པ་སྨན་བརྒྱ་སྟོང་ཁྲི་ཕྲག་ལྟ་བུ་རེད། དེ་ཚོ་ཐམས་ཅད་འགྲོ་བ་མི་གི་ལུས་པོ་གི་བདེ་ཐང་ལ་ཧ་ཅང་གནོད་པ་ཡོད་པའི་སྨན་རྐྱང་རྐྱང་རེད། དེ་ནས་དེ་ཚོ་ཐམས་ཅད་ལ་བརྟེན་དེ་ནི་དེ་ཁ་ལ་རྫས་འགྱུར་གྱི་བྲོ་རྫས་འདྲ་མི་འདྲ་བཏབ་དེ་ནི་ད་གཟོད་ཁྱོད་ལ་ད་ཅི་རེད་ཟེར་ན་ཟ་ཤ་གི་ད་དམ་རྫས་ཟེར་གྱི་དེ་བཟོས་ཡོང་ནི་རེད། ད་ཉ་ཤ་ལ་སོགས་པ་ཡང་དཔེ་དེ་དང་འདྲ་མཚུངས་རྡོ་དེ་དང་ཆ་འགྲིག་རེད། དེ་ཡིན་དུས་ས་ལ་ཁྱེད་རྣམ་པ་ཚང་མ་གི་དེ་ལུགས་གོ་བ་ལེན་རོགས་གྱིས། ངས་རེ་རེ་ཁ་ནས་ཞུ་རྒྱུ་གི་དུས་ཚོད་གི་འདང་མ་སོང་། དེ་ཡིན་དུས་ས་ལ་ད་ལོ་གསར་སྐབས་ལ་དམ་རྫས་ཡོང་མིན་ན་མ་ཉོ། ཉོས་ན་ཉོ་ཉུང་ཅིག་ཟེར་གྱི་རེ་བ་ཡོད། ཡང་ལོ་གསར་དང་དུས་ཆེན་ཡི་སྐབས་ལ་རྒྱ་ཡི་གི་ཁྲོམ་ར་ནང་ལ་འགྲོ་ནས་གི་ཤ་རིགས་དེ་ཚོ་ཉོ་རྒྱུ་མེད་པ་དང་། དེ་ཚོ་ཕར་ལྟ་བ་ཡིན་ན་ལུག་ཤ་དང་ཟོག་ཤ་ཟེར་ནས་གི་མིང་བརྒྱབ་ཡོད་ཀྱང་། དོན་དངོས་ཐོག་ལ་ཟོག་ཤ་དང་ལུག་ཤ་ཡིན་མིན་དེ་ཐེ་ཚོམ་རེད། དེ་ཚོ་ནི་རྫས་རྒྱུ་ཡོད་པའི་གི་སྨན་ཁབ་འདྲ་མིན་བརྒྱབ་ནས་གི་གསོག་གི་ཡོད་དུས། དེ་ཚོ་ཡིས་མི་ཡི་གཟུགས་པོ་ལ་གནོད་འཚེ་ཤིན་ཏུ་གི་ཆེན་པོ་ཡོད་ཅེས་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། དེ་ནས་དོན་དག་གསུམ་པ་དེ་ད་ལོ་གསར་སྐབས་ལ་བོད་པ་ཁ་ཤས་ཀྱིས་དཀར་ཟས་ཀྱི་ལོ་གསར་ཟ་མཁན་ཡོད་རེད། དེ་ཚོ་ཐམས་ཅད་ལ་སྙིང་ནས་དགའ་བའི་རྗེས་སུ་ཡི་རང་ཡོད། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མུ་མཐུད་དེ་དེ་ལྟ་བུའི་སྙིང་སྟོབས་དང་དེ་ལྟ་བུའི་བརྩོན་འགྲུས་དེ་རྒྱུན་སྐྱོང་ཟེར་དེ་ནི་ད་ཚེ་འདི་དང་ཕྱི་མ་དང་རང་གཞན་གཉིས་ཀྱི་བདེ་དོན་ལ་བསམ་བློ་རེ་གཏོང་རོགས་ཞུ་རྒྱུ་གི་རེ་བ་ཞུ་རྒྱུ་ཡིན། དེ་ནས་ད་ཤ་མི་མཆོད་མཁན་དང་ཤ་ཟ་མཁན་གྱི་ཁྱིམ་ཚང་ཐམས་ཅད་ཀྱིས་ད་ཕ་བཟང་བུ་ཚོ་ལོ་གསར་གྱི་སྐབས་སུ་རྒྱ་གི་ཚོང་ར་ནང་ལ་འགྲོ་ནས་ད་ཤ་མ་ཉོ། ཕན་ཐོགས་ཡོད་ལ་མ་རེད། རྒྱུ་མཚན་ཅི་རེད་ཟེར་ན། རྒྱ་གི་ཚོང་ར་ནང་ལ་ཡོད་པའི་ཤ་དེ་ཚོ་ཟོག་ཤ་ལུག་ཤ་གི་མྱིང་བཏགས་ཡོད། ཡི་གེ་བྲིས་ཡོད་རེད། མིན་ཕན་དོན་དག་གི་སྟེང་ནས་ད་བོང་ཐེ་གི་ཤ་དང་རྔ་མོང་གི་ཤ་ལ་སོགས་པ་དེ་འདྲ་གི་ཤ་གོང་རྩ་བ། དེ་ནས་ཤ་སྤུས་ཀ་ཞན་པ་དེ་འདྲ་རྐྱང་རྐྱང་ཡིན་ལ་རེད། ཟོག་ཤ་ལུག་ཤ་ཟིག་ཡིན་ན་ཡང་གསོས་བཞག་པ་གི་ཟོག་གི་ཤ་དང་ལུག་གི་ཤ་ཡིན་ལ་རེད། དེ་ནས་གསོས་བཞག་པ་གི་ད་ཆེད་དུ་གསོས་བཞག་པ་གི་ཟོག་ལུག་དང་རྔ་མོང་དང་བོང་བུ་ལ་སོགས་པ་སུའི་ཤ་ཡིན་ན་ཡང་འདི་ཚོ་ཐམས་ཅད་ལ་ཟ་རྒྱུ་གི་གཟན་ཆས་དེ་དུག་ཅིག་རྐྱང་རྐྱང་བྱིན་ནས་གསོ་གི་ཡོད་རེད། ཁབ་རྐྱང་རྐྱང་རྒྱག་ནས་གསོ་གི་ཡོད་རེད། དེ་ནས་འགོག་རྐྱང་རྐྱང་རྒྱག་ནས་གསོ་གི་ཡོད་རེད། ཁབ་ལ་སོགས་པ་རྒྱབ་ནས་ཚིལ་འགྱུར་བཅུག་ དེ་ནས་བཤའ་འོང་དུས་སྐབས་སུ་ཡང་སྨན་རྒྱག་ནས་བཤའ་གི་ཡོད། དེ་ནས་མི་ཐམས་ཅད་ག་འདྲ་དགའ་གི་དང་མདོག་ག་འདྲ་དགའ་དང་དྲི་མ་ག་འདྲ་དགའ་དང་ལྟ་དུས་ནི་དེའི་ནང་བཞིན་ཟིག་དུས་ནི་ད་ཁྱོད་ཚོ་ལ་སྨན་རྒྱག་དུས་ནི། དེ་བཞིན་དུ་བྲོ་རྫས་འདེབས་ནས་བཙོང་གི་ཡོད་རེད། དེ་ནས་ལྷག་པར་དུ་བོད་པ་གི་ས་ཆ་ལ་བོད་ཟོག་ཤ་ལ་དགའ་རེད། ལུག་ཤ་ལ་དགའ་དུས་ལུག་ཤ་གི་དྲི་མ་ཅན་ལུག་ཤ་གི་ཚུགས་ཀ་ཅན། ཟོག་ཤ་གི་དྲི་མ་ཅན་ཟོག་ཤ་གི་མདོག་ཁ་ཅན་ཅི་འདྲ་ཟེར་ན་ཟོག་ཤ་ནི་ངེས་པ་བ་ལ་མ་རེད། དེ་ཚོ་ཐམས་ཅད་ནི་ཕར་ལྟ་དུས་ཆེ་ཆུང་ཡག་བཙོག་ཚང་མ་ལུག་ཤ་དང་འདྲ་འདྲ་མདོག་ཁ་རེད་ད་བསམ། ཆེ་ཆུང་ཟོག་ཤ་དང་འདྲ་འདྲ་རེད་ད་བསམ་ན་ཡིན་པ་ངེས་པ་གཏན་ནས་བ་ལ་མ་རེད། ཡང་ཁོང་གིས་མུ་མཐུད་ནས་གི་གསུངས་ན། རྒྱ་རིགས་ཀྱི་ཚོང་པའི་གི་ཤ་དེ་ཚོ་གི་རིགས་ནི་ཤ་ལ་མིང་བརྒྱབ་བཞག་པ་ནང་བཞིན་གྱི་ཤ་དེ་ངོ་མ་མིན་པ་སྐོར་ཁོང་གིས་རྒྱུ་མཚན་འདི་ལྟར་གསུང་གི་ཡོད་པ་རེད། དེ་མེད་པ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ཁ་སང་བོད་ཁུལ་གྱི་རྫོང་དང་། དེ་ནས་ཁུལ་ལ་སོགས་པ་ལ་བཙོང་གི་ཡོད་པའི་ཤ་མང་ཆེ་བ་ཟིག་ལྷག་པར་དུ་རྒྱ་རིགས་དང་ནི་ཁ་ཆེ་ལ་སོགས་པ་ངས་མི་རིགས་ཀྱི་ཁྱད་པར་ཟེར་ལ་མིན། དེ་ནི་དེ་ཚོ་གི་བཙོང་ཟིག་ཤ་མང་ཆེ་བ་ཟིག་བོད་རང་གི་ཤ་ནང་བཞིན་རྩ་བ་ཉིད་ནས་ཡག་བཞིན་ཡོད་ལ་མ་རེད། དུག་འདྲེས་འདུག་ལ་རེད། ཤ་དྭངས་མ་རེད་ཡོད་ལ་མ། ལྷག་པར་དུ་ང་ཚོ་བོད་ཀྱི་མཛེས་མ་ཟེར་དགོས་ཟིན་སེམས་ཅན་ཤ་ཡིན་ལ་རེད། དེ་ནས་ང་ཚོ་བོད་མཐོ་སྒང་གི་ཤ་འདི་ནི་མཐོ་སྒང་གི་རྩྭ་གཙང་མ་ཆུ་དྭངས་མ་འཐུང་ནས། དེ་ནས་སྨན་རྐྱང་རྐྱང་ཟོས་བསྡད་ཟིན་གྱི་ཤ་ཡིན་ལ་རེད། དེ་ནས་དུག་རྫས་གཏན་ནས་འདྲེས་ཡོད་ལ་མ་རེད། དེ་ནས་བཅུད་ཆེ་རིགས་ཁུར། སྣུམ་ཆེ་རིགས་ཁུར། སྤྲི་དཀར་ལ་སོགས་པ་དེ་ཚོ་མཐོ་རིགས་ཁུར་ནི་དེ་ནས་ལུས་པོ་ལ་གནོད་པ་ད་ཚོ་དེ་འདྲ་བཟོ་དུ་དགོས་ཟིན་ཚ་ཟིན་ཡིན་ལ་རེད་མིན་པས། འདི་ནང་ནས་ད་ང་ཚོ་ལུས་པོ་ལ་མི་འཕྲོད་ཟིན་གྱི་རྫས་སྦྱོར་དང་ནི་དུག་རྫས་དང་འབག་ཕི་ཟི་ཚུར་ཐོན་ཡོང་རྒྱུ་ལ་མ་རེད། དེ་འདྲའི་བོད་རང་གི་ཤ་དེ་ཟོ། གཞན་པའི་མི་རིགས་ཀྱི་ཤ་འདྲ་མི་འདྲ་དེ་ཉོ་མ་སྡོད། དེ་ཡང་ཤ་ཟ་ན་ཟ་སྟངས་ཡོད་རེད། ཟ་སྟངས་འདི་ཤེས་ན་སྨན་ཡིན་པ་དང་ཟ་སྟངས་འདི་མ་ཤེས་ན་དུག་རེད་ཅེས་ཤ་ཟ་སྟངས་ཀྱི་སྐོར་ལ་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། འོ་དེ་འདྲ་རེད། དེ་ནས་ང་ཚོ་གི་ཤ་དེ་ཟ་འོང་དུས་བོད་ཀྱི་ཤ་ཟ་སྟངས་དེ་ཧ་ཅང་གི་ད་ཐབས་སྡུག་པོ་རེད་འདུག་ལ་རེད། ཤ་ཟ་སྟངས་མ་འགྲིག་ནས་ད་ལུས་པོ་གི་བདེ་ཐང་དང་འཕྲོད་བསྟེན་ལ་ཧ་ཅང་གནོད་པ་ཆེན་པོ་ཟིག་ཡོང་གི་ཡོད་པ་རེད། དེ་ཡིན་ན་ཤ་ཟ་སྟངས་ག་འདྲ་ཟེར་དགོས་རེད་ཟེར་དུས། དང་པོ་ནས་ཤ་ཟ་རྒྱུ་དེ་བཙོ་དེ་ཟ་རྒྱུ་དེ་གཞི་རྩ་ནས་ནོར་འཁྲུལ་ཡིན་པ་རེད། དེའི་རྒྱུ་མཚན་གྱིས་ཤ་དེ་ཟ་མ་ནང་ལ་བསྲེས་ཏེ་ཟ་བ་དང་ནི་དངོས་པོ་གཞན་དང་མཉམ་དུ་ཟ་རྒྱུ་དེ་དོན་དག་གཅིག་རེད། དོན་དག་གཉིས་པ་དེ་ཤ་ཟ་བའི་གི་དུས་ཚོད་དེ་སྔ་དྲོ་གི་ཆ་དང་དྲོ་གཞུང་ལ་སོགས་པ་ལ་ཤ་ཟོས་ན་ལུས་པོ་ལ་གནོད་པ་ཅུང་ཟད་ཉུང་དུ་འགྲོ་གི་ཡོད་པ་རེད། གལ་ཏེ་ཕྱི་དྲོ་དང་ལྷག་པར་དུ་དགོང་ཁ་ཉལ་རན་པའི་སྐབས་སུ་ཤ་ཟོས་པ་ཡིན་ན་དུག་ཟོས་པ་ནང་བཞིན་ཡིན་ཟེར་ནས་བཤད་ཀྱི་ཡོད་པ་རེད། དེའི་ཤ་དེ་ཁོག་པ་གི་ནང་དུ་རྒྱུ་མ་དང་ཕོ་བའི་ནང་དུ་ཡུན་རིང་པོ་བསྡད་ནས་དེ་ནས་དེ་གི་ཕོ་བ་དང་རྒྱུ་མ་ལ་གནོད་པ་རྒྱ་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ནས་གསུམ་པ་ནི་ཤ་ཟ་རྒྱུ་དེ་ཚོད་མ་དང་ཤིང་ཏོག་དང་འདིའི་རིགས་ཞིབ་ཚ་བོ་གི་ཟ་མ་དེ་དག་ཐམས་ཅད་སྔོན་ལ་ཟོས་ནས་དེའི་རྗེས་སུ་ད་གཟོད་ཤ་དེ་ཟ་དགོས་ཡོད་པ་རེད། དེ་འདྲ་བྱས་པ་ཡིན་ན་ཞིབ་ཚ་བོའི་ཟ་མ་དེ་ཚོ་ཞུ་ནས་དེ་གི་རྒྱུ་མ་ལ་སོགས་པ་བཀྲུ་བཤལ་ཟེར་དེ་མར་སྙིགས་རོ་དེ་མར་ཕུད་ཚར་དུས་དེ་ནས་ཤ་སྙིགས་མོ་དེ་ད་རུང་ཕོ་བ་ནང་ཡུན་རིང་ཙམ་འདུག་ལེ་རེད། གལ་སྲིད་ཤ་དེ་སྔོན་ནས་ཟོས། ཞིབ་ཚ་བོའི་ཟ་མ་རྗེས་ནས་ཟོས་བཞག་པ་ཡིན་ན་ཤ་གི་སྙིགས་རོ་དེ་དུས་ཡུན་རིང་པོ་ཟིག་ནང་ལ་ཞུ་མ་ཐུབ་ནས་ཕོ་བ་ནང་འདུག་སྡོད་དུས་ཞིབ་ཚ་བོའི་ཟ་མ་ཐམས་ཅད་ཞུ་ཚར། བཅུད་མེད་ལེ་རེད་ཚར། སྙིགས་རོ་རེད་ཚར་བའི་སྐབས་སུ་དེ་སྙིགས་མ་དེ་དུས་ཐོག་ཏུ་འབུད་མ་ཐུབ་ནས་དེ་གི་ཕོ་བ་དང་རྒྱུ་མ་ལ་གནོད་པ་རྒྱ་ཆེན་པོ་སྐྱེལ་གི་ཡོད་རེད་ཟེར་ནས་གསོ་རིག་མཁས་པ་དང་ཚན་རིག་པ་མང་པོ་གིས་དེ་འདྲ་བཤད་གི་འདུག། གལ་སྲིད་ཤ་མ་ཟ་མི་ཆོག་ཡིན་ན་ཤ་དེ་རྗེན་པའང་ཤ་དམར་པོ་རྩ་བ་ནས་ནི་ཟ་རྒྱུ་མེད་པ་དང་ཤ་རྗེན་པའང་དམར་པོ་ཟ་བ་ཡིན་ན་དེ་ཡི་གི་ནང་ལ་ནད་འབུ་མང་པོ་ཞིག་ཡོད་པ་དེ་དག་གིས་ཁ་ཐུག་གི་གཟུགས་པོ་ལ་གནོད་སྐྱོན་བཟོ་གི་ཡོད་རེད་ཅེས་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་ནས་ཤ་དེ་གཞན་པ་གི་སྟེང་ནས་ཅི་རེད་ཟེར་ན་ཤ་དེ་རློན་པ་ལ་ཟ་རྒྱུ་དང་ནི་ཤ་ཁེངས་པ་ལ་ཟ་རྒྱུ་དེ་འདྲ་དེ་རྩ་བ་ཉིད་ནས་ཟ་ཉན་པ་མ་རེད། ཤ་རློན་པ་ལ་སོགས་པ་ནང་ནད་འབུ་ཧ་ཅང་མང་པོ་ཡོད་རེད། དེ་འགྲོ་བ་མི་གི་ལུས་པོ་ནང་ཐད་ཀར་ཐད་དུ་ཞུགས་འགྲོ་ལེ་རེད། དེའི་རྒྱུ་མཚན་གྱིས་ཤ་དེ་ཡིན་གཅིག་མིན་གཅིག་གི་ཚོས་གཅིག་དེ་ཟ་དགོས་ཡོད་པ་རེད། དེ་ནས་དེའི་སྐབས་སུ་ཧ་ཅང་གི་ཚོས་ཡང་ཅི་ཙམ་རིང་ན་ལུས་པོ་ལ་གནོད་པ་དེ་ཙམ་མེད་པ་ཕན་གི་རེད། འབྲོག་པ་ཁ་ཤས་ཀྱི་ཤ་དེ་ཚོས་མ་ལྷོག་ཅིག་ཡིན་ན་དེ་ཞེ་མོ་ཤ་ནས་དེ་འདྲ་ཞིག་ཟ་འདུག། དེ་ཧ་ཅང་གི་ཕོ་བ་དང་རྒྱུ་མ་ལ་སོགས་པ་ལུས་པོ་ལ་གནོད་པ་དེ་བས་ཀྱང་ཆེན་པོ་ཡོད་ཟེར་ནས་བཤད་ཀྱི་འདུག། དེ་ཡིན་ན་གལ་སྲིད་ཤ་མི་ཟ་ཐབས་མེད་འུ་ཐུག་ལེ་ཡིན་ན་ད་ཤ་དེ་ཟ་སྟངས་དེ་དང་ལ་ཡིན་གཅིག་མིན་གཅིག་གཟབ་གཟབ་ཀྱིས་མ་གཏོགས་ལོ་ཟ་ཚེ་ཕོ་བ་གས་ལེ་གི་ཉེན་ཁ་ཡོད་རེད། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་འདི་དབུ་འཛིན་པ་ཡིན། ད་རིང་གི་ལེ་ཚན་འདི་ཡི་ནང་ལ་རྒྱ་རིགས་དང་ཁ་ཆེ་ས་ནས་ཤ་རིགས་དེ་རྩ་བ་ནས་ནོར་རྒྱུ་མེད་པ་དང་། དེ་ཚོ་ཡི་ཤ་ནང་ལ་རྫས་རྒྱུ་འདྲ་མིན་གྱི་བཟོ་པའི་གི་སྨན་ཁབ་བརྒྱབ་ནས་གི་ ཚང་གི་ཡོད་པས། དེ་གིས་མི་ཡི་གཟུགས་པོ་ལ་གནོད་འཚེ་ཚབས་ཆེན་ཇི་འདྲ་བཟོ་གི་ཡོད་མེད་དང་། དེ་བཞིན་ཤ་ཟ་བ་ཡིན་ན་ཡང་ཤ་ཟ་སྟངས་དེ་ཇི་འདྲ་ཟ་དགོས་མེད་སོགས་ཀྱི་གི་སྐོར་ལ། བོད་ནས་མིང་འབོད་འདོད་མེད་པའི་བོད་མི་ཁོང་གིས་གསུངས་བཞག་པ་དེ་ཆ་ཚང་ཞུས་ཟིན་པ་ཡིན།